རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་རྫ་ནག་ལག་ཤེས་རྒྱུན་འཛིན་པ་པད་མ་འཁྱོངས་རྒྱལ་ལགས་ཀྱིས་བཟོས་པའི་རྫ་སྣོད་དང་སྤོས་ཕོར། མཆོད་མེ་སོགས་ལ་རྒྱལ་ཕྱི་ནང་གི་གྲོགས་པོ་མང་པོས་དགའ་པོ་གནང་བཞིན་ཡོད། པད་མ་འཁྱོངས་རྒྱལ་ལགས་ཀྱིས་སློབ་མ་2700ལྷག་གསོ་སྐྱོང་བྱས་པ་མ་ཟད། ནང་ཆེན་རྫོང་དུ་ཕ་མེས་ཀྱི་ལག་ཤེས་ལ་བརྟེན་ནས་དབུལ་བྲལ་ཕྱུག་འགྱུར་གྱི་དཔེ་སྟོན་སྣེ་ཁྲིད་པ་ཞིག་ཏུ་གྱུར། པད་མ་འཁྱོངས་རྒྱལ་གྱིས་རྫ་ནག་བཟོ་བཞིན་པ་དང་ཆབས་ཅིག་བོད་ཀྱི་ཡུལ་གྲུ་མང་པོ་ལ་སོང་ནས་རྫ་ཆས་རྙིང་པ་1000ལ་ཉེ་བ་ཉར་ཚགས་གནང་འདུག། དེ་རིང་བྱམས་པའི་ཁ་བརྡའི་བོད་ཡུལ་ནང་ཆེན་འགྲིམ་པའི་མུ་འབྲེལ་ལེ་ཚན་ལས་ནང་ཆེན་རྫོང་གི་རྒྱལ་ཁབ་རིམ་པའི་རྫ་ནག་ལག་ཤེས་རྒྱུན་འཛིན་པ་པད་མ་འཁྱོངས་རྒྱལ་ལགས་དང་མཉམ་དུ་ནང་ཆེན་རྫ་ནག་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཆེན་རྫོང་གི་རྒྱལ་ཁབ་རིམ་པའི་རྫ་ནག་གི་ལག་ཤེས་བཟོ་སྐྲུན་གྱི་ལྟེ་གནས་ན་ཡོད། ད་དེ་རིང་ང་ཚོའི་ཁམས་པའི་ཕོ་རྒན་རྒྱལ་ཁབ་རིམ་པའི་གི་རྫ་ནག་གི་ལག་ཤེས་རྒྱུན་འཛིན་པ་རྒན་པད་མ་འཁྱོངས་རྒྱལ་དང་མཉམ་དུ་རྫ་ནག་གི་ལག་ཤེས་སྐོར་ལ་རྒྱུས་ལོན་ཞིག་བྱ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན་བསམ་པ་བཀྲ་ཤིས་བདེ་ལེགས། རེད་རྒན། ཡ་ད་ནང་ན་ཕེབས་འགྲོ། རེད་ལགས་སོ་རྒན། ང་ནང་ནས་འགྲོ་ཁ་བརྡ་བྱེད་དགོས་ཨ་རྒན། ལགས་སོ་ལགས་སོ། ཡ་རྒན། ད་ནང་ན་ང་གི་ལས་བྱ་ལས་རྫ་མ་ཚང་མ་ན་ཤོམ་མདོག་ལེ་རེད་འོ་ལ། ཨོ་རེད། འདི་ནས་རྫ་མ་ལས་ཚར་དུས་ལ། ཤང་སྟེ་བཟོ་ས་འདི་ན་ཡིན་ས་གི། རེད་གི། ད་ཚང་མ་ན་ཤང་མ་ལ། ལགས་སོ་ལགས་སོ་གི། དེ་ནས་ཨུ་རུ་ཐེ་ཡིན་ཚོང་འདྲ་ན། ཚང་མ་རུ་ཆུ་ཚོད་གོ་ལེའོ། ངེད་ཚོས་སྔ་མ་ད། མི་རབས་སློབ་འབྲིང་གཉིས་པ་ནས། ཚུར་སྒོ་ས་ལ་དང་ནས་འགོ་བཟུང་སྟེ་ད་དགེ་ཕྲུག་བསྟན་འདི་ལ་ཐམས་ཅད་ཀྱི་ལས་བྱ་ལས་ཀྱི། དགེ་ཕྲུག་དུ་མ་ཡ་ལས་ཟེར་ཁ་འདྲ་དོ། ཆུང་མིང་གི་ལས་ཀ་ཟེར་ཁ་འདྲ་དེ་འདྲ་ལས་བྱ་ལས་དེ་ད་འདི་ན་བཞག་བཞག་རེད་ལ། རེད། ཚོ་རེད། འདི་ཚོ་དགེ་གི་ལས་རྒྱུ་དང་སློབ་མ་གི་ལས་རྒྱུ་རེད་ཚོ་ལ་ཡོད་ལ་ཨེ་རེད་གི། རེད་རེད་རེད། ཡང་གི། དེ་ནས་ད་ཨ་རི་ནང་ན་ད་ལས་དེ་ཚང་མ་དེ་ང་གི་ལས་བྱ་ལས། གི། ལས་ཀ་ཆུང་ཆུང་ཡིན་ལ། ཡ། དེ་ནས་ད་ངེད་ཚོ་གི་ཨ་རི་རྫ་མ་གི་སྐོར་ཞིག་ནས་རུ་ཆུ་ཚོད་གོ་ལེའོ་ཨ་རི་ལ་གཙོ་ཆེ་ཡ་ཟེར་ལེ་འདྲ། མདོག་ནག་པོ་གཅིག་དང་། སི་དཀར་པོ་རེ་གཡས་ཁ་དོག་དངུལ་གྱི་རྩི་གང་བཞག་ལ་ཟེར་ཁ་འདྲ། ད་དེ་འདྲ་གི་ཁྱད་ཆོས་ཅན་ཟེར་ཁ་འདྲ། ད་ཨ་རི་ནང་ན་དྲི་མ་ང་གི་ལས་བྱ་ལས་གི་རྫ་མ་ནང་ནས་དྲི་མ་ཁྱད་ཆོས་ཅན་ཟེར་ཁ་འདྲ། དྲི་མ་མ་འདྲ་བ་ཟེར་ཁ་འདྲ། ད་ཚང་མ་དེ་ཨེ་ན་ཡ་ཡ། རེད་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 རེད། འདི་ནང་རྒན་གི་ད་ལྟ་བར་ལ་མ་སི་ད་ལོ་ག་ཚད་ལ་རྫ་མ་ལས་ཚར། ད་རྫ་མ་ཐེངས་དང་པོ་ལས་རོ་ད་གཉིས་ཀྱི་བར་ལ་ལ་བའི་དུས་ལོ་ངོ་20རྩ་གཅིག་ཙམ་རེད་འདུག། 21ཙམ་ཞིག། ལོ་21གི་ནང་ལ་རྒན་གི་རྫ་མ་ག་ཚད་ལས་ཡོད་ས་རེད། རྒན་ཁྱེད་རང་གི་མི་གཅིག་གི་སེམས་ཚོད་ཚོད་ཅིག་བྱས་ན། ད་ང་ཁེ་རེ་གི་འདྲ་ལ་ཆ་བཞག་ན་རྫ་མ་ཁྲི་མང་པོ་ལས་ཡོད་ཀྱི་རེད་ད། ཁྲི་མང་པོ་ལས་ཡོད་རེད། ཁྲི་ཁ་ཤས་རིག་ལས་ཡོད་ཀྱི་རེད། ཡ་ཡ་ཡ་ཡ། ཁྲི་ཁ་ཤས་ཤིག་ལས་ཡོད་དེ། རེད་དེ་ནང་ནས་རྫོགས་དགོས་ན་ད་ཁྲི་ཁ་ཤས་ཀྱི་ནང་ནས་རོ། ད་དྲི་མ་ཡ་ལི་ཟེར་ཁ་འདྲ། མ་འདྲ་བ་ཟེར་ཁ་ཁྱད་ཆོས་ཅན་ཟེར་ཁ་འདྲ་དེ། ང་གི་ན་ཚུར་ཉར་ར་བཟོ། དེ་ནས་ལ་ལ་རྫོགས་དགོས་ན་ང་ཚོ་གི་རེད། རྒྱལ་ཁབ་རིམ་པ་གི་རེད། སྤོ་བོ་གང་ཟེར་ཁ་འདྲ། རྒྱལ་ཁབ་ངན་མོ་ཤོག་དེ་གོང་ན་ཉར་ཚགས་བཟོ་ཡ་ལ་རེད། ཡ། དེ་ཚོ་གི་རྫོགས་དགོས་ན་ཁོང་ཚོ་གི་ཉར་ཚགས་བཟོ། དེ་ཚོ་གི་རྫོགས་དགོས་ན་དེ་ཚོ་ལ་ད་ལག་ཁྱེར་ཟེར་ཁ་ཐོབ་རྟགས་ཟེར་ཁ་དེ་ཚོ་ལ་མང་པོ་གནང་བ་རེད། ལགས་སོ་ལགས་སོ་ལགས་སོ། རྒན་ད་ནི་རྫ་མ་དེ་འདྲ་མང་པོ་ལེན་འདུག་དེ། རྫ་མ་གི་རིགས་སྣ་ཅི་སྣ་ཅི་སྣ་ལས་ཡོད། ད་ང་ཚོ་འཚོ་བ་ནང་ལ་མཁོ་རྒྱུ་ན། ད་ཐེངས་དང་པོ་འདྲ་ན་ང་གི་རྫ་མ་དེ་ལས་དུས་འགོ་བཙུགས་དུས་རྫ་མ་སྣེ་ཧ་ད་20རྩ་ཡ་བཟུང་ཚར་ད། ད་དེ་དུས་ནས་རོ་དགེ་རྒན་གྱིས་ང་ཚོ་ལ་སར་ཙམ་ལས་དེ་དོ་སྡེ་པ་ལ་འོ་དེ་ལས་གི་ཡ་ཉོག་དེ་ལས་ཟེར་ཁ་འདྲ་དེ་ཚོ་ད་ཚུར་གཅིག་བསྡུས་པའི་ཡིན་དུས་སྣེ་ཧ་20ཤ་ཤ་ཚ་བོ་དེ་ལས། ད་དེའི་ནང་ནས་མུ་མཐུད་དེ་ནས་ད་ང་གི་རྫོགས་དགོས་ན་དེ་ལ་ཨ་འབྲུ་ཡག་ས་དང་ཨ་འབྲུ་སྟབས་བདེ་ས་དང་ཟེར་ཁ་འདྲ་བའི་ཞལ་ལས་རྩེག་ད་ཡག་ཤོས་ཀྱི་ཐད་ནས་ལ་ལ་མཛེས་ཤོས་ཀྱི་ཐད་ནས་ལ་ལ་སྤུས་ཀ་གི་ཐད་ནས་ལ་ལ་རྫོགས་དགོས་ན་སྟབས་བདེ་གི་ཐད་ནས་ཁྱེ་རེ་རེ་བའི་བསྒྱུར་བཟོ་བས་ཡིན་ནས་རྫོགས་དགོས་ན་ད་ད་ལྟ་འོ་ལི་ལ་སྣེ་ཧ་200གྲངས་ཚ་རེད་ད། རྫ་མ་འདྲ་མི་འདྲ་ད། འདྲ་མི་འདྲ་ར་དཔེར་ན་ང་ཚོ་ད་ཅི་ཅི་ཇ་བླུགས་ས་ཞོ་བླུགས་ས་དེ་ནི་སྤོས་སྤོས་ས་དེ་འདྲ་གི་རིགས་ཟེར་ལོ་ཡི་གེ། རེད་རེད་རེད་རེད། ཡ། ངས་རིགས་200ག་ལ། ང་ཚོ་འཚོ་བའི་ཡོ་བྱད་གི་ཕོ་རུ་སི་འདྲ་བོ་འདྲ་ད་ཇ་ཕོར་འདྲ་བོ་འདྲ་དེ་མི་ལི་གི་རྫོགས་དགོས་ན་ཞོ་འཐུང་ས་རྩྭ་ཕ་གནོན་ས་ད་ ད་དེ་མིན་གི་བཟོ་དགོས་ན་ཆུ་ཀུན་འཐུང་ས། རེད། ད་དེ་མིན་གི་བཟོ་དགོས་ན་ཇ་འོ་ཇ་འཐུང་ས་ཟེར། རེད་རེད། དེ་ནས་བཟོ་དགོས་ན་དཀྲུག་ཇ་འཐུང་ས་ཟེར། རེད་རེད་རེད་རེད། ད་དེ་མིན་གི་བཟོ་དགོས་ན་གྲོ་མ་མར་ཁུ་ཟ་ས་ཟེར། རེད། དེ་ནས་བཟོ་དགོས་ན་ཤ་བརྐུས་ས་ཟེར་ཁ། ཤ་བཙོ་ས་ཟེར་ཁ། དེ་ནས་ཡོང་ཁུ་བརྐུས་ས་ཟེར་ཁ་འདྲ། ད་ག་ས་ག་ནས་བས་དགོས་ན་འཚོ་བའི་ཡོ་བྱད་སྣེ་ཧ་མང་པོ་རེ་དགོས་ནི་རེད་ལེ། ད་དེའི་ཆེད་དུ་བཟོ་དགོས་ན་ད་ཚ་སླར་གསོ་བས་ད་གནའ་དེང་གི་ཁོ་སྲོལ་རྒྱུན་དེ་མི་ཅེར་ཁོ་ཅི་བཟོ་དགོས་ལེ། ཉར་ཚགས་བཟོ་བསྡུ་རུབ་བཟོ་འོང་དེ་བཟོ་དགོས་ན་ད་སྣེ་200་གྲངས་ཟེར། དྲང་མོ་རེད། དྲང་མོ་རེད། ད་རྒན་ལགས་ཀྱིས་དེ་རིང་སང་ཉིན་གྱི་རྫ་མ་ལས་འོང་དུས་ལ་ད་སྔོན་མ་སྲོལ་རྒྱུན་གྱི་རྒྱུན་འཛིན་བཟོ་བའི་ཐོག་ལ་དེང་རབས་ཀྱི་ཅིག་གསར་གཏོད་ཀྱི་ཆ་ན་དེ་འདྲ་ཅི་ཨེ་ཡོད། ད་སྔར་ནས་མ་འདྲ་བ་བཟོ་དགོས་དེ་གསར་གཏོད་བཟོ་བྱ་ལས་ཀྱི་ཅ་ལག་འདྲ་གི་སྐྱེ་འོ་ལ། སྐྱེ་འོ། དེ་ནས་དེ་འོ་དེ་བཟོ་དགོས་ན་ན་ར་ང་གི་ཅི་བཟོ་དགོས་ལེ་འོ་རེད། གསར་གཏོད་བྱ་ལས་ཀྱི་ནང་ནས་རོ་གཙོ་ཆེ་ཡ་རྫས་ལས་འདྲ། ང་གི་ད་ངོ་མ་ཁོ་ཚད་ལྡན་རེད་དེ་ཟེར་ཁ་འདྲ་རེད། དེ་ལས་ཀྱི་རྫ་མ་ནང་ནས་རོ། ཨ་ན་ཅེ་ཡོད་ཨ་རེད་འདྲ་ན་ད་ཁོ་ཆེ་ཚོ་གོ་ལེའོ། ད་ཆེ་ཆུང་ཡོང་འདྲ་འོ་དེ་ལས་ཟེར་ཁ་འདྲ། ཁོ་ལ་རྒྱུ་མཚན་རེ་ག་འོ་དེ་ལས་ཟེར་ཁ་འདྲ། ད་རོ་བས་དེ་ནི་རོ། རྫ་མ་ཅེག་ལེའོ། ད་ནི་ཨེ་རེད་རྫ་མ་རེད་འདྲ་ན་ད་ཁོ་ལ་ཆེ་ཚོ་གོ་ལེའོ། མེ། གཏམ་དཔེ་ལ་ཁ་ཤས། ཧོ་ཕོར་གོང་ལ་བཤད་པ་འདབ་ལྗོངས་གོ་མཛེས་ལེ། ཧོ་ཕོར་གོང་བཤད་པ་འདབ་ལྗོངས་གོ་ཡ། རེད་རེད་རེད། ཟེར་ཁ་འདྲ་བའི་དེ་ཚོ་གོ། འདི་ཅི་ཡིན་ན་གི། རྩ་ནི་ཚོ་གོ་ན་མཐུན་སྒྲིལ་གི་ཆེད་དུ། མཐུན་སྒྲིལ་གི་ཆེད་དུ། མཐུན་སྒྲིལ་གི་ཆེད་དུ་ཚོ་གོ་ན། ད་ང་ཚོ་འདྲ་ན་ཚོ་གོ་ན་ཙག་ཙག་སྤོང་བསྡད་པ། རེད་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 རེད། འདྲ་ད་འདྲ་རེད་ད། རེད་རེད་རེད། བརྩེ་བ་གི་ཐད་ནས་འདྲ་ན་དེ་རེད་ད། དེ་ནི་འདི་རྫ་མ་དེ་ག་ཨ་ནི་ཨ་ན་ཚུར་ཁོ་བཀབ་ནས་འདྲ། ཨ་རེ་ཚོ་གོ་ན་ཕར་བཀབ་སོང་། བོད་གི་འདྲ་ཅིག་ཅན་ཡ་སར་སོ་སོ་ན་ཅི་ཡ་ཡ། དེ་ངོ་མ་ཁོ་ཆེ་ཚོ་གི་ལོ་མཐུན་པོ་གི་ཆེད་དུ་ལས་སོང་ལས་འདྲ་བའི་དེ་ཚོ་གོ་ན་རྫ་མ་གཉིས་དེ་ལྟོ་བ་ཙག་ལས་དེ། རེད་རེད་རེད་རེད། དེ་ནས་དེ་ལ་ཚོ་གོ་ན་ཨ་རི་ཐེ་དེ་འབྲོག་བས་ནི་རོ་འབྲོག་གི་རི་མོ་བས་ཡིན་ཏེ་ཁོ་གཉིས་མཐུན་སྒྲིལ་དེ་ལ་ཟམ་འབྲོག་དེ་ཁྱིམ་མི་གི་མཐུན་སྒྲིལ། ཤ་དང་འབྲོག་གཉིས་ཀ་ཟམ་འབྲོག་ཁ་བྲལ། ཟམ་འབྲོག་ཁ་བྲལ་དང་མཐུན་སྒྲིལ་གི་རི་མོ་རེད་ལེ། དེ་ནས་དེ་བས་ཡིན་ཏེ་ཚོ་གོ་ན་འབྲོག་དེ་ཆི་ཡིན་ཟེར་ན་ང་ཚོ་རྒྱལ་ཁབ་གི་རྟགས་མཚན། ང་ཚོ་རང་རྒྱལ་གྱི་རྟགས་མཚན། རེད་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 རེད། ཨོ་དེ་འབྲོག་གི་རྟགས་མཚན་བས་འདི་དེ་ལ་རྫོགས་དགོས་ན་ཁོ་བུམ་པ་གི་དབྱིབས་དེ་བས་འདི་རྫོགས་དགོས་ན། མི་རིགས་རྒྱ་མི་གི་མི་རིགས་དང་། བོད་པ་གི་མི་རིགས། མི་རིགས་ཚང་མ། རྒྱལ་ཁབ་གི་ཚབ། འདི་ཡིན། འདི་བུམ་པ་དེ། འདི་བུམ་པ་དེ་འདྲ་ན་ད། རྒྱ་གི་ཟེར་ན་ཧྥུང་ཛོ་རེད་ལེ་མི་རེད། ད་ཁོ་ང་ཚོ་གི་ཟེར་ན་རྨ་བྱ་རེད། རྨ་བྱ་རེད་རེད་རེད། ད་དེ་བས་དེ་རྫོགས་དགོས་ན་དེ་ཆེད་དུ་ཆི་ཡིན་ཟེར་ན་དབྱིབས་དེ་རྫོགས་དགོས་ན་ཡུས་ཧྲུའུ་གི་ཚབ། རི་མོ་དེ་རྫོགས་དགོས་ན་བོད་གི་ཚབ། དེ་བས་དེ་རྫོགས་དགོས་ན་ད་ཟམ་འབྲོག་ཁ་བྲལ་དེ་རྫོགས་དགོས་ན་རྒྱ་བོད་མཐུན་སྒྲིལ་གི་བྱ་བ། དེ་ནས་སྟོབས་ཆེན་ང་ཚོ་སྤྱི་ཚོགས་གི་ལོ་ཀྲུང་གོ་རྒྱལ་ཁབ་གི་རྫོགས་དགོས་ན་ཚབ། དེ་བས་དེ་རྫོགས་དགོས་ན་དེའི་ཚབ་ཚང་མ་དེ་དེ་ན་འཛུལ་ཚར་དུས་དེ་ནས་རྫོགས་དགོས་ན་རྒྱལ་ཁབ་དང་། རྒྱ་རིགས། ཡུས་ཧྲུའུ་དང་བོད་རིགས། སེམས་གཅིག་རྡོག་རྩ་གཅིག་སྒྲིལ་བས་དེ་ནི་ད་བླུག་ས་གཉིས་ཀྱི་ནང་ནས་ད་ལོག་ནི་རེད་ལེ། ལོག་མི་སྣེ་ཡ་གཉིས་རེད་དོ། ད་རེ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 ད། ད་དེ་ལོག་འདི་བླུག་ས་གཅིག་ལ་ལོག་གཅིག་ནི་པ་རེད་རེད་རེད། དེ་ནི་དེ་སེམས་དེ་གོང་ནི་རོ་ད་ཁྱེད་ཚོ་གོ་ལེ་བ། དེ་ནི་ཁྱིམ་མི་གི་མཛེས་པ་ཁྱིམ་མི་གི་ཡག་པ་དེ་འདྲ་རེད་གི་ད་བཟོ་ལྟ་རེ་ཆ་ཤས་ད་སོང་འདི་ནི་རོ་དེ་འགའ་གི་བཟོ་ལྟ་ད། དེ་རེད་དེ་རེད། གསར་གཏོད་ཀྱི་ཆ་གྲངས་ཡོད་རེད། ང་ཚོ་མི་རིགས་ཚང་མ་རྨ་བྱ་གཅིག་གི་སྒྲོ་ཡིས་གསེར་གྱི་བུམ་པའི་ཁ་ལ་འཛོམས་པའི་སྨོན་ལམ་རྒྱག་ཡོད་ཟེར་གྱི་འདུག་ང་ཚོ་མི་རིགས་ཚང་མ་དེ་འདྲ་བླུག་ས་གཅིག་གཉིས་ནས་བླུག་ན་མཐུན་ས་གཅིག་ནང་མཐུན་འགྲོ་གི་ཨེ་ཡིན། རེད་རེད་རེད། རེད་རེད་རེད་རེད། ཡག་མོ་ཡག་མོ་འདུག་ཡག་མོ། དེ་ནི་ད་ཁྱེད་ཀྱིས་ཡག་མོ་འདུག་གི། ད་དེ་འདྲ་འདྲ་རེད། ལགས་སོ་གི། དེ་ནི་ཡག་མོ་འདུག་ལས་ཀ་དེ་ཡིན་ལགས། རེད་རེད་རེད། གསར་གཏོད་ཀྱི་ཆ་ཡག་མོ་ཡོད་འདུག་གི། རེད། རེད་རེད་རེད། ངོ་མ་ད་དེ་རིང་ངེད་གཉིས་ཀྱིས་རྫ་མ་གི་འཇིག་རྟེན་ནང་བཙལ་ཏེ་གོ། འདྲ་མི་འདྲ་སྤྲོ་མོ་ཅིག་ཡོད་ད་གི། ཨོ་ལགས་སོ། ད་རུང་དེ་མི་ལི་གི་ན། གནའ་སྔ་མོ་ང་ཚོ་ཨ་ཉུང་ཆུང་ཆུང་དུས་ལ་འབུད་རྒྱུ་བས་ནི་རོ། དེ་འདྲ་གི་ཟི་ལིང་བཟོ་ནི། ཟི་ལིང་བཟོ། ཨ་ནི་འབུད་རྒྱུ་རེད་གི། རེད་ལགས། དེ་ནས་ཨེ་རེད་ཁྱེད་ཚོ་གི་ལོ་ཟི་ལིང་བཟོ་རྒྱུ་རེད། སྔ་མོ་ཨ་རེ། ཨ་ཉུང་ཆུང་ཆུང་གི་དུས་ལ་ཟི་ལིང་བཟོ་རྒྱུ་དེ་ཟི་ཆུང་སྐྱོ་ག་གི་སྐད་ལ་བལྟས་དེ་ནི་རོ། དེ་ནས་ཁོ་ལས་གླིང་བུ་བཟོ་ནི་རོ། དེ་ནས་རྗེས་སུ་བཟོ་གི་ནི་ང་ཚོ་རོལ་ཆས་དེ་ཨ་ལ་ཚེ་དེ་ནི་རོ་ལས་ནི་རེད་བཟོ་སྤྲོ་ད། ཤེས་སོ་ཡོད་རེད། ཤེས་སོ་ད་ཚོ། ཨ་ནི་འབུད་རྒྱུ་རེད་གི། འབུད་རྒྱུ་རེད་ལགས། ཨ་རེ་འབུད་རྒྱུ་བཟོ་གི་ནི་སྐད་སྙན་མོ་ས་གོ་བགྲོ་གླེང་བཟོ་དེ། ས་གོ་བགྲོ་གླེང་དེ་ས་གོ་གི་བགྲོ་གླེང་ལས་ཡ་རེད་ལ། དེ་ནས་ཨེ་རེད་འདྲ་ན་ཁོ་གླིང་བུ་བཟོ་རྒྱུ་དེ་ཨང་གླིང་བུ་དེ་ལ་སྐད་སྙན་མོ་གླིང་བུ་བཟོ་དེ་གླིང་བུ་དེ་ལ་འགྱུར་ཆ་དྲག་མོ་ཡོད་དོ་རེད། ཡ། དེ་ནས་ཨེ་འདྲ་འབུད་དེ་བཟོ་གི་འགྱུར་ཆ་དྲག་མོ་རེད་ཁོ་ལ། ད་མཚོ་འདྲ་ན་ཆི་ཡ་འདྲ་ན་སྐད་ཨེ་འདྲ་གི། སྒྲ་ཡག་མོ་ཡོད། སྒྲ་ཨེ་འདྲ་གི། དེ་ནས་ཨེ་མཚོ་འདྲ་ན་ཨོ་སྒྲ་དེ་མིན་ཚ་ཨོ། ཁོ་བཟོ་ལྟ་རེ་རེ་ལ་སྒྲ་རེ། ཨོ་རེ་འོང་དེ་རྣམ་པ་མི་འདྲ་གི་ཡིན་ས་གི། རྣམ་པ་མི་འདྲ་གི། ཡ་འདི་སྒྲ་འདི་ཅི་འདྲ་ཡོད། ནི་ཁོ་ཡ་ཡ་ཡ་མོ་སྤྲོ་པོ་མི་འདྲ་ལས་ལ་ཁོ་དེ་ནི་ཨ་ན། ཀུ་ཀུ་སི་ཅིག་གྲགས་ཀྱི་ཡ། ད་དེ་ངས་གྲོ་མོ་འབུད་ཤེས་ས་མ་རེད། ཀུ་ཀུ་གྲགས་ཀྱི་ཅིག་འབུད་ཤེས་ས་རོ། ལགས་སོ། དེ་འདྲ་ཡག་མོ་ཡོད། ང་ཚོ་དེ་རིང་རྫ་མ་གི་འཇིག་རྟེན་ནི་འདྲ་མི་འདྲ་ཡོད་ད་གོ་གི། ད་ང་ཚོ་རྫ་མ་གཉིས་པ་ཐོབ་ཅིག་ད་རེད་གི། ལགས་སོ་ལགས་སོ། ད་འདི་ནང་ན། ད་འདི་ནང་ཚང་མ་གི་རྫ་མ་གཉིས་པ་བྱུང་ཆོག་རེད། རེད། ད་ཨ་རི་ཚང་མ་དེ་ངེད་ཚོ་གི་ཆུ་ཚོད་གོ་ལེ་ཡོད་རེད། ལོ་ངོ་13་གི་རིང་ལ་ཡར་རོགས་ལྡི་ལི་གི་རྫ་མ་རྙིང་པ། ད་ཁྱེད་ཀྱི་ལོ་རྒྱུས་དྲི་མ་འོ་བསྡད་པ། ད་དེ་ལ་འཇོག་དགོས་ན། མི་རིགས་ཀྱི་སྲོལ་རྒྱུན་གྱི་ནང་ནས་རོ། དེ་མ་རེད་ཁྱེད་ཚོ་གི་ལོ་ཆེ་ཆུང་ཡོད་བསྡད་པ། དེ་འདྲ་གི་ཅ་ལག་རེད་དེ་ལ། དེ་ནས་རེ་ཞི་ཁྲེ་འདྲ་མཚོན་འདྲ་ན། རེ་རྒྱ་མཆོད་ཕུལ་ས། ཨང་གི། དཀར་མེ་ཕུལ་ས་ཅོ་ཉོ་རེད་ད་མར་མེ་ཕུལ་ས་ཟེར་ཁ་འདྲ། དེ་ནས་མར་གི་འཇུ་ས་ཟེར་ཁ་འདྲ། རེད་རེད་རེད། ད་ཁྱེད་རེ་རེ་ཚང་མ་འདྲ་མི་འདྲ། ཚང་མ་འདི་འདྲ་རེད་ད་ལགས། ད་ལྟ་རེད་ད་ལྟ་རེད། རྫ་མ་རྙིང་པ་གི་རེད། རེད་རེད་རེད། ད་རྒན་ལགས་ཀྱིས་ལོ་ངོ་13་གི་ནང་ལ་རྫ་ཆས་རྙིང་པ་ག་ཚད་ཅིག་ཉར་ཚགས་བཟོ་ཐུབ་ཡ། ད་ལོ་ངོ་13་གི་རིང་ལ་ཐེངས་དང་པོ་དོ་གི་འདིར་ད་ཉར་འདུག་སྐབས་སུ། ད་བར་དུ་འདྲ་ན་ཁྱོན་བསྡོམས་རྫ་མ་2700་ནང་ཚར་རོགས་ད། དེ་ནས་དེའི་སྐབས་སུ་རྫོགས་གི་ད་ལ་ལ་ཆེད་མཁས་པ་དེ་འདྲ་རེད། རྒྱལ་ཁབ་རིམ་པ་གི་ཆེད་མཁས་པ་ཟེར་མཁན་འདྲ་རེད། དེ་ནས་ངེད་ཀྱི་དགེ་རྒན་དེ་ད་ཞིང་ལ་མ་ཕེབས་གོང་ཟེར་ལེ་འདྲ། ད་དེའི་སྐབས་སུ་རྫོགས་གི་ན་དེ་མ་ཆེད་མཁས་པ་ཟེར་ལེ་འདྲ་ཁོང་རྣམ་པ་ཟེར། དེ་ནས་ང་ག་ཆེ་ཆེ་ཤེས་ཆུང་ཤེས་དེ་དེ་བས་འདི་རྫོགས་གི་ན། ད་ལ་ལ་ཚུར་ཉོ་ལ་ལ་རྫོགས་གི་ན་ད་ཁོག་དེ་ནང་ནས་ལོ་ཚད་དེ་ཚུར་ཉར་དེ་འདི་རོ། དེ་ནས་རྫ་མ་ལོ་ཆུང་ནས་ཟེར་ཁ་འདྲ་རྫ་མ་ཁོག་མི་ལོ་ལས་ཟེར་ཁ་འདྲ་དེ་ཕར་མེད་པར་གཏོང་དེ་འདི་རོ། ད་དེ་འདྲ་བས་ནི་ཚུར་ཉར་འདུག་ད་གཉིས་པ་ལ་དེ་ལ་ཉར་ལི་ལ་ད་དེ་ནང་ནས་རོ་ཁྱོད་ཚོ་གོ་ལེ་ཡོ་ལོ་ཚད་དེ་ཚུར་ཉར་བ་འདི་780་ཚར་ད་ད་ད་ཉར་ད་ལ། ཉར་གི་རེད་དེ་འོང་ལ་ལ་ཕེ་མེད་པ་བཟོ། རེད་དེ་ནང་ནས་ད་ལྟ་དངོས་སུ་ཡོད་780་ཚར། ཨོ་དེ་ཡིན་དུས་ད་འདི་ནང་བོད་ཀྱི་ས་ཆ་སོ་སོ་གཙོ་བོ་ཁམས་ཕྱོགས་ནས་རེད་དོ། བོད་ཀྱི་ས་ཆ་སོ་སོ་མང་པོ་ས་འགྲོ་ཡ་གི་ར་རྒན་ལགས། ད་གཙོ་ཆེ་ཡ་དེ་འདྲ་ངེད་ཚོ་ག་རེ། དང་པོ་རོགས་འདི་ནང་ཆེན་ས་ཁུལ་གི་ས་གནས་འདི་ན་འོ་ལི་གི་ཅ་ལག་ཚང་མ་དེ་ད་འདྲ་རྫ་ཆས་གི་རིགས་ཚང་མ་དེ་ཙག་རོགས་ལྟ་བུ་ཡོད། དེ་ནས་དེ་མཚམས་རྫོགས་གི་ན་ད་ས་རེ་ངེད་ཚོ་གི་དཀར་མཛེས་བྲག་མགོ་ཟེར་ཁ་འདྲ་རེད། ད་ཨ་ནི་སུ་སར་སུ་སར་འགྲོ་དེ་རྫོགས་གི་ན་ས་ཡོད་ན་བདེ་ཆེན་ད་ཨ་རི་ཤ་ཤ་ཤུ་ཤུ་བས་དེ་རྫོགས་གི་ན་མི་ནི་བས་ཆབ་མདོ་ནི་བས་ན་ཡ་ར་རྫོགས་གི་ན་རེ་ཨོ་ཁྱུང་པོ་སྟེང་ཆེན་ཟེར་ཁ་འདྲ་ལེ་ཡ་རེ་རྫོགས་གི་ན་མི་རིགས་གི་ས་ཆ། ཨོ་གཞིས་ཀ་རྩེ་གི་ས་ཆ་ཟེར་ཁ་ན་ད་དེ་ཚོ་ཚང་མ་ཚུར་རོགས་ནི་གི་ཅ་ལག་ཡོད་དེ། ད་དེའི་ནང་ནས་ས་ཆ་རེ་རེ་གི་ཁྱད་ཆོས་ལྡན་པ། ད་དེ་འདྲ་གི་ཙོག་གི་ནི་སྲོལ་རྒྱུན་གི་ངོ་མ་ཁོ། དེ་འདྲ་གི་ཁྱད་ཆོས་ལྡན་པ་ཟེར་ལེ་འདྲ། ཨ་རེ་ལ་ཙོག་གི་ནི་ངོ་མ་ཁོ། རིག་གཞུང་ནས་བཤད་ན་བཤད་རྒྱུ་ས་ད་བསམ་ནས་རེད། ཨོ་དེ་མ་ཚད་པ་གི་ཙོག་གི་ནི་ཙིག་ལོ་རྒྱུས་རིག་ལ་བརྟེན་དགོས་ན་བརྟེན་ལོག་ལེ་རིག་ད་བསམ་ནས་རེད། ད་ད་རོགས་བས་དེ་ནི་ལ་དེ་ནས་ཁོ་ལོ་ཚད་དེ་ད་ནི། ཚར་ཉར་དེ་ལས་ད་ད། དེ་རེད་དེ་རེད། དྲང་མོ་ཡོད། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་རྫ་ནག་ལག་ཤེས་རྒྱུན་འཛིན་པ་པད་མ་འཁྱོང་རྒྱལ་ལགས་ཀྱིས་བཟོས་པའི་རྫ་སྣོད་དང་སྤོས་ཕོར་མཆོད་མེ་སོགས་ལ་རྒྱ་ཕྱི་ནང་གི་གྲོགས་པོ་མང་པོས་དགའ་པོ་གནང་བཞིན་ཡོད། པད་མ་འཁྱོང་རྒྱལ་ལགས་ཀྱིས་སློབ་མ་2700་ལྷག་གསོ་སྐྱོང་བྱས་པ་མ་ཟད། ནང་ཆེན་རྫོང་དུ་ཕ་མེས་ཀྱི་ལག་ཤེས་ལ་བརྟེན་ནས་དབུ་སྐྲ་ཕྱུག་འགྱུར་གྱི་དཔེ་སྟོན་སྣེ་ཁྲིད་པ་ཞིག་ཏུ་གྱུར། པད་མ་འཁྱོང་རྒྱལ་གྱིས་རྫ་ནག་བཟོ་བཞིན་པ་དང་ཆབས་ཅིག་བོད་ཀྱི་ཡུལ་གྲུ་མང་པོ་ལ་སོང་ནས་རྫ་ཆས་རྙིང་པ་1000་ལ་ཉེ་བ་ཉར་ཚགས་གནང་འདུག་ད་རྒན་ལགས་ངས་ཀྱི་འདི་འདྲའི་གི་རྫ་མ་མང་པོ་ཞིག་ག་ནས་ཡིན་ན་ཉོ་ནས་ཉར་ཚགས་བཟོ་ནས་རྒན་རྗེས་མ་གི་དེ་འདྲ་འདི་ཚོ་ཅི་བཟོ་བསམ་ཤེས་ད། ད་ང་གི་ད་གཟོད་ཁྱེད་ལ་ཞུ་དུས་ཚོ་གི་ད་ང་གི་ངོ་མ་ཁྱེད་ཚོ་གོ་ལེའོ་མ་འོངས་པ་གི་མདུན་ལམ་ཟེར་ལེ་འདྲ། རྒྱ་གི་ཟེར་ན་梦想། ད་ང་ཁྱེད་ལ་ཚོ་ཞུ་ལེ་ལེ། ད་གཟོད་ད་དེ་གི་ནང་ནས་འདྲ་ལ་ཆ་བཞག་ན་ཚོ་གི་ད་དེ་རྫ་མ་དེ་ཆི་ཡིན་ཟེར་ན་ད་བཙལ་ནས་རེད། མི་རིགས་སྲོལ་རྒྱུན་རིག་གནས་དེ་དར་སྤེལ་གཏོང་མི་རིགས་སྲོལ་རྒྱུན་དེ་ལ་གོ་ཁྱེད་ཚོ་གོ་ལེའོ་ཆེད་མཁས་ཟེར་ལེ་འདྲ་བའི་ནས་རོ་ད་རེད་ལས་དགོས་པའི་ཆེད་དུ། དེ་ནས་རེད་ལ་རྫ་མ་རྙིང་པ་དེ་ལ། ལོ་རྒྱུས་ཀྱི་ཕོགས་བསྟན་ས། བཟོ་ལྟ་གི་ཕོགས་བསྟན་ས། རི་མོ་གི་ཕོགས་བསྟན་ས། དེའི་སྟེང་ནས་ཡང་དྲང་མོ་མཁོ་ཤི་ད། དེའི་ཆེད་དུ་ཡང་ཡིན། དེ་ནས་དེ་མཚམས་ནས་བཟོ་དགོས་ན་བཟོ་དགོས་ན་ད་ཚང་མ་དེ་དེ་ན་བསྡུ་རུབ་བཟོ་ཚར་དུས། ད་ཁྱིམ་མི་གི་བཟོ་དགོས་ན་ལས་ཀ་ཁྱད་འཕགས་ཅན་རེད། ངོ་མ་ཁོ་ཐད་ཀར་དེ་རེ་རོགས་ནི་འགྲོ་ནི་དགོས་ན་ད་ཁྱིམ་མི་གི་རོགས་དཀའ་བ་དང་རྙེད་རྒྱུ་མེད་པ། དེ་འདྲ་རེད་འདི་ད་ལྟ་ན་ད་ཚེ་དེ་རོགས་ཐབས་ལས་རེ་གི་ཨ་འདི་རེ་འདྲ་གོ་སྐབས་ཚེ་ཚར་དུས་ད་ང་གི་བཟོ་དགོས་ན་བཀྲམ་སྟོན་ཁང་དེ་འདྲ་རེད། ཨོ་རྫ་མ་གི་བཤམས་སྟོན་ཁང་ཅིག་ལས་ཀྱི། བོད་རྫ་བཀྲམ་སྟོན་ཁང་ཚོ། བོད་རྫ་བཤམས་སྟོན་ཁང་། བཤམས་སྟོན་ཁང་། ད་དེ་འདྲ་ཚོ་ལས་ལས་ཀྱི་འཆར་གཞི་དེ་འདྲ་དམིགས་ཡུལ་དེ་ཡིན་ལ། ལགས་སོ་ལགས་སོ་ལགས་སོ། དེ་ནས་དེ་ལས་ཚར་དུས་ཚོ་གི་ད་ང་གི་དགེ་ཕྲུག་གི་ནང་ན་རུ་དགེ་ཕྲུག་མི་མགོ་18་ཚར་རེ་དབང་པོ་སྐྱོན་ཅན་ཡོད། དེ་ནས་དེ་ཚང་མ་དེ་ཚོ་གི་ན་ཁོང་ཚོ་ལ་ལས་ཀ་སྤྲད། དེ་རེད་དེ་རེད་དེ། དེ་ནས་ཚོ་གི་ན་མ་འོངས་པ་ལ་ཚོ་གི་ན་ཨ་ན་ཡུལ་སྐོར་བ་ཐོན་ན་འདྲ། ཨོ་མིན་ཚོ་གི་ན་མི་རིགས་གི་མ་འོངས་པ་ལ་སྤུ་གུ་ཐམས་ཅད་ཡར་འཚར་ཡོང་ན། ཁོང་ཚོ་གི་ཚོ་གི་ན་ཞིབ་འཇུག་བཟོ་ས་དང་། དེ་རེད་དེ་རེད། ལོ་རྒྱུས་ཕོག་གཏུག་ས། དེ་རེད། ད་དེ་འདྲ་རིགས་ཡག་པོ་རེ་རེད་ས་ད་སོང་ད་ཁྱེད་ཚོ་གི་ལོ་ང་གི་རེ་བ་དེ་འདྲ་གཙོ་ཆེ། ལགས་སོ་ལགས་སོ་ལགས་སོ། རེད་རེད། ད་ང་ཚོ་ལོ་ངོ་ཁྲི་དང་སྟོང་གི་ལོ་རྒྱུས་ཡོད་པའི་གི་རྫ་མ་འདི་ད་ལྟ་བར་ལ་ཡང་ད་སྤྱི་ཚོགས་ལ་དགོས་མཁོ་ཆེ་ཆེར་འགྲོ་གི་འདུག་ཨ་གེ། ཡིན་ནའང་ད་ང་ཚོ་མི་མང་པོ་ཟེར་འདི་ན་རྫ་མ་ཡག་མོ་དེ་ཅི་འདྲ་ཞིག་ལས་ཤིག་ཡོད་ཀྱི་རེད་ཟེར་གྱི་དེ་རེད། རྒན་པད་མ་ཆོས་རྒྱལ་གྱིས་འདི་འདྲའི་གི་ལས་དགོས་ཀྱི་རྒྱུ་མཚན་ཅི་ཡོད་ཀྱི་རེད། ང་གཉིས་ཕར་འགྲོ་ནས་ལྷོད་ལྷོད་བྱས་ནས་ཁ་བརྡ་བྱས་ན་གི། ལགས་སོ་ལགས་སོ། ལགས་སོ་གི། བཀའ་དྲིན་ཆེ། ད་ང་ཚོའི་གོ་ཐོས་ཡིན་ན་རྒན་པད་མ་ཆོས་རྒྱལ་ཡིན་ན་ཆུང་ཆུང་སྐབས་སུ་ནས་ལག་ཤེས་ལ་དགའ་པོ་ཡོད་རེད། ནས་ཤིང་བཟོ་ལས་ཤེས་ལ་རེད། ལྷ་བཟོ་བྲི་ཤེས་ལ་རེད། འཇིམ་པ་གི་དེ་འདྲ་ལས་ཤེས་ལ་རེད། དེ་ནས་ཚོང་ན་དེ་འདྲ་ལ་རྒྱག་ཤེས་ལ་རེད། ཡིན་གཅིག་མིན་གཅིག་དགེ་བཤེས་རོགས་ཡོང་འདི་འདྲ་གི་མུ་མཐུད་ནས་རྫ་ནག་ལས་དགོས་ཀྱི་འདི་རྒྱུ་རྐྱེན་ག་འདྲ་ན་བྱུང་བ་ཡིན་ན་གི། ད་ཨ་རེ་འདྲ་ན་ཁྱེད་ཚོ་གི་ལོ་ང་སྔ་མ་ཨ་རི་ནང་ཆེན་གི་མི་རིགས་སློབ་འབྲིང་གཉིས་པ་གི་དགེ་རྒན་བས་ནི་རེད། མི་ལོ་5་ལ་བསྡད་ལེ། དགེ་རྒན་ལོ་5་བྱས་མྱོང་ལེ། ལགས་སོ་གི། དགེ་རྒན་ལོ་5་ལ་བསྡད་ལེ་ཡ། དེ་སྐབས་སུ་ཚོ་གི་ན་ད་སྐུ་འདྲ་བཅའ་རྒྱུ་དང་ཐང་ཁ་འབྲི་རྒྱུ་ཤིང་བརྐོས་རྒྱག་རྒྱུ། དེ་ནས་ད་དེ་ཚོ་འདྲ་དགེ་ཕྲུག་ཐམས་ཅད་ལ་བསླབས། དེ་དེ་ཚོ་བསྡད་དེ་སྐབས་སུ། དེ་ནས་ཁྱེད་ཚོ་གི་ལོ་ང་དང་ནས་ཚོ་གི་ན་རེ་མི་རིགས་སྲོལ་རྒྱུན་གི་ལས་ཀ་རེ་ལ་དགའ་ཤོས་ཆེན་པོ་རེད། དེ་ཆ་དོ་རེད། དེ་ནས་དེའི་སྐབས་སུ་ཚོ་གི་དུས་ད་འདི་ཆི་རེད་ཟེར་ན་ངེད་ཚོ་གི་ཁྱིམ་ཚང་དེ་འདྲ་ན་ནང་ཆེན་རྒྱལ་པོ་རྒྱལ་རབས་བཞི་པ་དཀོན་མཆོག་བསྟན་འཕེལ་ཚོ་ལས་རེད། ད་ལྟ་ཨ་རེ་ཁྱེད་ཚོ་གི་ལོ་ངེད་ཚོ་ཁྱིམ་ཚང་ནས་རོ་ཨ་འཇུ་དཀོན་མཆོག་བསྟན་འཕེལ་ཚོ་ལས་རོ་ཞིག་ད། དེ་འདྲ་ན་དེ་ནས་རྒྱལ་རབས་བཞི་པ་གི་དུས་ལ་རོ། ད་ལྟ་ནང་ཆེན་ཚང་གི་ད་ལག་རྩལ་པ་བས་ནི་རོ། ད་ལྟ་ཁོང་ཚོ་གི་ཁྱེད་ཚོ་གི་ལོ་ད་ལྷ་གི་རྟེན་བཞེངས་ཟེར་ཁ་ཡིན་ན་འདྲ། དེ་མིན་གི་ཚོ་གི་ནི་ད་ཐང་ཁ་འབྲི་རྒྱུ་ཟེར་ཁ་འདྲ། ཤིང་བརྐོས་རྒྱག་རྒྱུ་ཟེར་ཁ་འདྲ། ཚང་མ་དེ་ལྟ་བུ་དེ་ཚོ་གི་ནི་ངེད་ཚོ་ནང་ཆེན་ཚང་གི་ལག་རྩལ་པ་གི་ཁྱེད་ཚོ་གི་ལོ་སར་རྒྱུད་པ་ཆེ་ནི་གི་ད་འདྲ་རེད། ཁྱིམ་ཚང་རུ་རེད་བཟོ་འགྲོ་བ་རེད། ཡ། དེ་ནས་ཁྱིམ་རྒྱུད་ཁོ་རང་རེད། ལགས་སོ་གི། དེ་ནས་དེའི་སྐབས་སུ་ཚོ་གི་ནི་ད་ལོ་རྒྱུས་རིང་པ་རེ་ལ་བལྟས་ན་ད་རྫ་མ་འདི་ད་ངོ་མ་ཁོ་བོད་ཁང་ཚོ་གི་ནི་མི་རིགས་སྲོལ་རྒྱུན་གི་ཐད་ནས་ན་འདྲ། ད་དུ་མི་གི་འཇིག་རྟེན་ཁམས་ལ་ཆགས་ནས་ཚོ་གི་ནི་མེ་དང་ཆུ་ལ་བརྟེན་ཤེས་ནས་དེ་ནས་རྫ་མ་འདི་ལ་ལོ་རྒྱུས་གདའ་བསམ་ནས་རེད། ད་ང་གི་ མེ་ཡོད་པ་དང་ཆུ་ཡོད་པ་ནི་རྫ་མ་ལ་ལོ་རྒྱུས་ཡོད་ཀྱི་དེ། ཡ། དེ་ནས་དེ་ཆགས་དུས་ཨོ་ད་ང་དེ་སྔ་ཚོ་གི་ན་སྲོལ་རྒྱུན་གི་ལས་ཀ་མང་པོ་ལས་རེད། དེ་འདྲ་ན་ཤ་རེ་ཚོ་གི་ན་གནའ་དེང་གི་ཁོ་ཁྱེད་ཚོ་གི་ལོ་ཕོག་དེ་བཞུགས་པ་དེ་འདྲ་ངོ་མ་གཏིང་ཟབ་པ་རེད། ཅང་མོ་མ་ཆེ་རེད་མི་གདའ། སུས་སུ་ལས་ཀ་རེད་ད་བསམ་ནས་དེ་གཏོང་བ་ཤར་དེ་ཡོད་དེ་ཚོ་གི་ན། དེ་ནས་རྫ་མ་དེ་ད་ངོ་མ་ལོ་རྒྱུས་ཟབ་པོ་རེད་ད། ཨ་རེ་ཙིག་སྲོལ་རྒྱུན་རིག་གི་བསྟེན་ཐུབ་ན་ད་ཨ་རེ་ལ་ངོ་མ་ཁྱད་ཆོས་ཅན་གྱི་ལས་ཀ་རེ་རེད་ད། ད་ཅི་ཡིན་གྱི་མིན་གྱི་ཨ་རེ་ལས་དགོས་ཤེས་དུ་བསམ་ནས་དེ་ནས་ང་གི་གཏན་འཁེལ་བཟོ་ནས་སེམས་ཐག་བཅད་ཡ་ལེ། ཡ་རྫ་མ་གི་ལས་ཀ་ལས། ཡ་དེ་སྐབས་དེ་དུས་མི་ཚོགས་ཀྱིས་རྫ་མ་ལས་ཀྱི་དེ་སྡུག་པོ་ན་དེ་བརྩི་མཁན་ལ་དེ་ན་འགའ་རེ་ཡོད་རེད་ཟེར་མ་རེད། ཡོད་རེད་ཡོད་རེད། ཡ་གི། ད་དེ་འདྲ་ཡིན་ན་ཁྱེད་ཚོ་གི་ལོ་ང་གི་ཐེངས་དང་པོ་ལ་ཚོ་གི་ན་ད་སྐུ་འདྲ་བཅའ་ཤེས་རེད། ཐང་ཁ་འབྲི་ཤེས་རེད། ད་ཚོང་བ་ད་དེ་རྒྱག་ཤེས་རེད། དེ་ནས་ཤིང་གི་སྐོར་ནས་ཤིང་བརྐོས་རྒྱག་ཤེས་རེད། བཟོ་གྲི་མ་བཟོ་ཤེས་རེད། ད་ལག་རྩལ་གི་ཐད་ནས་ཆེ་རེ་རེ་ཚོ་གི་ན་ལས་ཤེས། དེ་ནས་ཁང་པ་འཚོང་རྒྱུ་ཟེར་ཁ་འདྲ་ལས་དགོན་པ་གི་རིང་ཁང་དགོན་པ་གི་རིང་འདུ་ཁང་བཞེངས་རྒྱུ་གི་ཁང་པའི་འབྲི་རྒྱུ་ཟེར་ཁ་འདྲ། ཡ། དེ་ཚོ་འདྲ་མང་པོ་ཡ་ལས་མང་པོ་ལས་ཤེས། ཡ། དེ་ནས་དེ་ཚོ་ཚང་མ་ཕར་བསྐྱུར་དེ་ཚོ་གི་ན་ད་རྫ་མ་དེ་ལས་ཡིན་ཏེ། ད་ནི་ང་གི་གཉེན་སྒྲིག་རྩ་གསུམ་ཟེར་ཁ་འདྲ་ད་ཁྱེད་ཚོ་གི་ལོ་ཅུང་མེ་ལི་གྲོགས་པོ་ཟེར་ཁ་འདྲ་ད་དེ་འདྲ་གི་ཚོ་གི་ནི་ཉེ་བཞི་རྩ་ལ་ཚང་མ་གི་ད་ཁྱོད་གི་ཚོ་གི་ནི་ལས་ཀ་མང་པོ་འདི་འདྲ་རེད། ཁྱད་ཆོས་ལྡན་པ་གི་ཚད་གཞི་ལྡན་པ་གི་དགོན་པ་མང་པོ་གི་ཚོ་གི་ནི་ཁྱོད་གདན་འདྲེན་བྱེད་དགོས་པ་དེ་འདྲ་གི་ལས་ཀ་རེ་ལས་ཤེས་དུས། ད་ཁྱོད་ཡིན་གྱི་མིན་གྱི་རྫ་མ་ལས་དགོས་ཀྱི་ཆི་རེད་ཟེར། ཡ། རྫ་མ་འདི་ལས་ཉན་ལེ་མ་རེད། རྫ་མ་འདི་ལས་ནི་རྣམ་རྟོག་ཡོད་རེད་ཟེར་རོ་རེད། རྣམ་རྟོག་ཡོད་རེད། ཡ། ད་ང་འདྲ་ནི་ཁྱེད་ལོ་ཆུང་དུ་ཚོ་རྣམ་རྟོག་ཡོད་ལ་ཁྱེད་ཤེས་ལེ་མ་དང་པོ། རེད་རེད་རེད་རེད། ད་ནི་ད་དེ་ཆི་རེད་དེ་ད་དྲིས་ལན་འདི་ད་རྒས་པ་ཐམས་ཅད་དུ་འགྲོ་དུ་དྲན་འདུག་ཟེར་གོ་ན། ད་རྫ་མ་དེ་བཟོ་འོང་དུས་སྐབས་སུ་ཟེར་གོ་ན་རྫ་པའི་སྟེང་ན་ཡར་གོང་དུ་ནོར་ད་འོ་འགྲོ་བའི་རྒྱ་འདི། ཀ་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 ཟེར་ཤོག་རེད་ཟེར། ཨ་ད་གདོང་བོ་དེ་ལ། ཡ། ད་ཁོ་དང་པོ་ས་ནས་གདོང་ནི་རེད་ལེ། ད་རེ་རྫ་པའི་འདི་ད་ན་རེ་ས་རེ་གོང་ན་འོ་རྒྱ་འདི་ཀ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 ་ཟེར་ནི་རེད་ལེ། རེད་རེད་རེད། ད་ངེད་ཚོ་གི་ཀ་ཟེར་རྒྱུ་དེ་ད་ལོ་ཀ་རྫ་ཀ་འགྲོ་སྐྲག་མོ་རེད་ལེ། ཀ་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 ཡོད་རེད་ཟེར་རེད། ཀ་ཡོད་རེད་ཟེར། ད་དེ་ཚོ་ཁྱེད་ཚོ་གི་ལེ་རྟེན་འབྲེལ་བརྩེགས་དེ་ན་རུ་དཀའ་མོ་ཡོད་རེད་ཟེར་ད་བཤད་རྒྱུ། ཡ། དེ་ནས་ད་དེ་རྗེས་ཚར་དུས་བཟོ་དགོས་ན་དེ་ནས་རྟེན་འབྲེལ་གཉིས་པ་ལ་ཆི་རེད་ཟེར། ད་དེ་ནང་ནས་ཞབས་དེ་ནས་ནང་ནས་ཚུར་ལོངས་ཚར་དུས། ད་ལ་ལ་བཟོ་ན་འུ་རྒྱ་འདི་བཟོ་དགོས་ན་ཏུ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 ་བཟོ་དགོས་ཟེར། ལས་ཚར་དུས་ལ། ཨོ་ན་རྫོང་དེ་ལ། ཡ། ད་རྫ་མ་དེ་གི་ཏུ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 ་ཟེར་རེད། ད་རྫ་མ་དེ་གི་ཏུ་ཏུ་ཏུ་བཟོ་ཁོ་གི་རྟེན་འབྲེལ་གི་ཏུ་ཏུ་ཏུ་བཟོ་ནི་བཟོ་གི་རྒྱགས་པ་ཆགས་རྒྱུ་ཡོད་མ་རེད། སུག་པོ་རེད་རྒྱུ་ཡོད་མ་རེད། བཟོ་སྟོང་པ་རེད་ནི་རེད་ཟེར། སྟོང་པ་རེད་འགྲོ་རེད། ཏུ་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 ཟེར། ད་དེ་འདྲ་བཟོ་འཕྲོ་ད། ཨོ་ཁྲིད་དུས་གི་ཅི་ཡིན་ས་རེད། ཡ། ད་དེ་སྔ་མ་ཚོ་ཁྱེད་ཚོ་གི་ལོས་ཡོད་རེད། གནའ་དེང་གི་སྐོར་ནས་རུ་ད་དེ་ཚོ་འདྲ། བཤད་སྲོལ་འདྲ་ཡོད། བཤད་ཚུལ་འདྲ་མི་འདྲ་ཟེར་ཁ་འདྲ་རུ་ད་དེ་ལྟ་འདྲ་ལ་ཆ་བཞག་བཟོ་དགོས་ན་མན་ངག་བཟོ་དེ་མན་ངག་རེ་ཆི་རེད་ཟེར་ཁ་འདྲ་བཟོ་མོ། ཡ། དེ་དུས་འདྲ་ནི་ད་སྲོལ་རྒྱུན་གི་ཐད་བཟོ་དགོས་ན་རྣམ་རྟོག་མང་པོ་བཙོ་རྒྱུ་རེད། རེད་རེད་རེད། ད་དེ་འདྲ་རེ་གི་བཤད་ཚུལ་དེ་འདྲ་འོ། ད་དེ་ནི་ངོ་མ་ད་ད་ལྟ་དུས་ང་གི་ད་ལྟ་འདྲ་ལ་འོ་ཆ་ཡོད་དེ། ད་ངོ་མ་ཁོ་ལས་ཀ་ཚོ་ཚད་དེ་བཟོ་དགོས་ན་དངོས་པོ་བདེན་པ་རེད། ངོ་མ་བཟོ་དགོས་ན་ཁོ་ཁྱེད་ཚོ་གི་ལོས་སྲོལ་རྒྱུན་གི་སྟེང་ནས་རོ་ད་དེ་ཚོ་ལ་བཟོ་དགོས་ན་མན་ངག་ཡོད་མ་རེད། ཨོ་སྔ་མོ་གི་གནའ་དེང་གི་སྐད་ཆ་ལ་གཏམ་དཔེ་དེ་ཚོ་ལ་ཉན་རྒྱུ་ཡོད་མ་རེད་བཟོ་ལེ་མི། རེད་ཉན་རྒྱུ་ཡོད་རྒྱུ་དེ་ལ་ཡོད་རེད། ཡོད་རྒྱུ་རེད་ཡོད་རྒྱུ། ཡོད་ས་ནི་ཡོད་རེད་དེ་མེད་ས་ནི་མེད་ཟེར་ཁ་འདྲ། རེད་རེད། ད་དེ་འདྲ་ཆ་ད་བསམ་ནས་ད། རེད་རེད་རེད། དེ་ནས་ཁྱེད་ཚོ་གི་ལོས་ཁོ་ཚོ་གནའ་དེང་གི་སྐད་ཆ་བཤད་བཟོ་དགོས་ན་རྫ་མ་དེ་ཏུ་ཏུ་ཏུ་བཟོ་ནི། དེ་ཏུ་ཏུ་ཏུ་ལས་རེད་ཡོད་བསམ་ར་སོང་ནས། རེད་རེད་རེད། ད་ད་ཅི་ལས་ད་རེད་ཏུ་ཏུ་ཏུ་རུང་རེད་མང་གི་ས་ཨ་ཡེ། ཏུ་ཏུ་ཏུ་རུང་མ་ཡི་ས་སོ་སོ་ཅན་གྱི་ར། ད་ད་ད་ངོ་མ་ལྟ་དགོས་ན་ཨོ་ད་དེ་རྫ་མ་གི་ཨ་རི་ཁེ་ལས་གི་ཐོན་སྐྱེད་རེད། ཨོ་འཕེལ་རྒྱས་རེད། གོང་འཕེལ་རེད། སྡེ་གི་བཟོ་དགོས་ན་འཚོ་བ་གི་ཡོ་བྱད་བསྟེན་བསྟེན་ལུགས་རེད། ཨོ་དགའ་དགོན་པ་གི་བཟོ་དགོས་ན་ཨ་རི་ད་བུམ་རྫས་ཟེར་ཁ་འདྲ་ལས་འདྲ་མི་འདྲ་གཞན་དག་གི་མཆོད་ཆ་གི་ཅ་ལག་ཟེར་ཁ་འདྲ་ཁོ་སྐྱིད་པོ་ཕུ་ས་རེད། མཚོ་ཁོ་བཅུག་ལོག་ཟེར་ཁ་འདྲ། ད་ནི་བཟོ་དགོས་ན་རེ་ཚ་ཚ་མེ་ལ་ས་ཡ་ལི་ད་སྔ་མ་འདྲ་ན་སྡོང་པོ་མང་པོ་ནང་ན་ཡོད་རེད་ལེ། རེད་རེད་རེད་རེད། ད་དེ་འདྲ་གི་ཚ་ཚ་ཟེར་ཁ་འདྲ་ལི་ད་ཨ་རི་གི་ཀི་འདྲ་ཟེར་ཁ་འདྲ་མེ་ལ་ས་ཡ་ལི་གི་ཅ་ལག་ལ་བཏང་འདུག་དགོས་ན་ད་དེ་བཟོ་དགོས་ན་ད་ད་ལྟ་ཨ་རི་སྲོལ་རྒྱུན་གི་ལས་ཀ་ངན་གི་སླར་གསོ་བའི་ལུགས་དེ་ཚོ་ལ་ལྟ་དགོས་ན་ད་གོང་འཕེལ་རྩེབ་ལུགས་ལ་ལྟ་དགོས་ན་ཏུ་ཏུ་ལ་ཆེན་རེད་མ་རེད། ངོ་མ། རེད་རེད་རེད། ཏུ་ཏུ་ཏུ་རུང་རེད་མ་རེད། ཨོ། རེད་རེད་རེད། ད་ལྟ་བར་ལ་མི་སྒེར་ལ་སློབ་མ་ག་ཚད་ཅིག་ཡོད་ཀྱི་རེད། ད་ཐེངས་དང་པོ་ནས་འགོ་བཟུང་ནས་ཟླ་བ་གཉིས་བར་ལ་ལ་བཟོ་དགོས་ན་ད་ཨ་རི་སློབ་ཆེན་གྱི་མཐོ་རིམ་སློབ་གྲྭ་གི་ནང་ན་ང་ལ་དགེ་ཕྲུག་ཡོད། དེ་ནས་ཞབས་ཀྱི་དམིགས་བསལ་བར་ལ་དགེ་ཕྲུག་མང་པོ་ཡོད། ད་ཐེངས་དང་པོ་ནས་འགོ་བཟུང་བཟོ་དགོས་ན་ལོ་14གི་སྟེང་ནས་ད་དགེ་ཕྲུག་ཁྲིད་ནས་སོང་ནས་ཉི་མ་ད་ལ་མ་རག་པར་ཁྲིད་ད། ཆོམ་དོང་བཟོ་དགོས་ན་ང་གི་ཉིན་ཐོ་ནང་ན་ལྟ་འདུག་སྟེ། དགེ་ཕྲུག་1770དང་སོང་བ་རེད། 1773། ཨོ་ཧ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 ོ། ད་དེ་ཚ་རེད་ད་དེ་ནི། ད་ལྟ་ཁོ་ཚོ་ད་གོ་ཆས་ཚང་སྐད་དེ་འདྲ་གི་དེ་རིང་སང་ཉིན་ཁོ་རང་ཚོ་རྫ་མ་ལས་འདི་འདྲ་གི་ལག་ཤེས་གི་དེ་འདྲ་བཟོ་གྲྭ་བཙུགས་དེ་འདྲ་བཙུགས་ཐུབ་སྐད་དེ་འདྲ་སློབ་མ་ཨེ་ཡོད། ཡོད་རེད་ཡོད་རེད། ཡ། མང་པོ་ཡོད་རེད། ཡ་ལགས་སོ་གི། ད་ངེད་ཚོ་གི་རི་ནང་ཆེན་གི་ས་ཁུལ་འདྲ་ན་ཕལ་ཆེར་བཟོ་གྲྭ་ཆུང་ཆུང་དེ་འདྲ་གི་13ཚར་རེད་ད། ཨོ་13། དེ་ནི་དེའི་ནང་ནས་བཟོ་དགོས་ན་ཕལ་ཆེར་བཟོ་དགོས་ན་ལས་ཀ་རོགས་ཚོ་དེ་ག་ས་ག་ནས་ཧ་ལམ་ངག་ཏུ་འདྲ་ལ་ལ་ཚ། ད་ཆ་ཧ་ལམ་ལས་ཀ་ལ་ལ་བཟོ་དགོས་ན་ཨོ་ད་ང་མོ་ང་དགེ་ཕྲུག་ལ་ང་གང་ལ་པི་ལེ་ཚ་ཚ་འདྲ་ལེ་ཡོད་སོང་མེད་ཚ་དེ་འདྲ་ག་དགེ་ཕྲུག་ད། ཡག་པོ་རེད་ད་དེ་ནི། ལི་ཡིན་ད། རྒན་ལགས་ད་ལྟ་བར་ལ་མི་སྲིད་རྫ་མ་གི་ལས་ཀ་འདི་ལས་ནས་མི་དང་པོ་ཚོ་རྒན་ཚོ་གི་ད་རྫ་མ་ལས་མ་འདུག་ཏུ་ཏུ་ཏུ་ཅི་བ་ཅི་མ་རེད་བསམ་ཟེར། ད་ལོ་དེ་འདྲ་བཅུ་ཁ་20རྒྱུན་འཁྱོངས་བཟོ་ཚར་དུས་ད་རྫ་མ་ལས་ཀ་ལས་ཀྱི་འདི་གི་དགེ་ཆེ་རུ་ལ་ཕན་ཐོགས་སྤྲོ་བོ་ལུས་སེམས་གཉིས་ལ་དང་ད་ཕན་ཐོགས་འདྲ་ག་འདྲ་བྱུང་ས་ཅི། དགེ་ཆེ་རུ་ངེས་ནས་མི་གཞན་པ་ལ་གི་ད་ཕན་མང་པོ་ཐོགས་ས་ར། རེད་རེད། དགེ་ཆེ་རུ་ལ་འོ་ད་འདི་ལས་ནས་ཕན་ཐོགས་འདྲ་གཙོ་བོ་ག་འདྲ་བྱུང་ས། ད་ང་འདྲ་ལ་ཆ་བཞག་ན་ཁྱེད་ཚོ་གི་རེ་བ་ད་ལྟ་ད་ཨ་རོ་བའི་ཆ་བཞག་འགྲོ་འདུག་སྟེ། མི་གཞན་པ་ལ་མ་འདྲ་བ་ཙེ་ལེ་འདྲ། རྒྱལ་ཁབ་གོང་རིམ་རྣམ་པ་ཁ་ཁྱེད་ཚོ་གི་ལེའོ་ཁྱོད་ལ་མཐོ་ཚད་རེད། མི་ལ་གོང་ཚད་རེད་འོ་རེད་ལེ། རེད་རེད་རེད། འདྲ་གི་མཐོ་ཚད་ཆེན་པོ་སྤྲད། རེད་རེད་རེད་རེད། ལག་རྟགས་ཆེན་པོ་སྤྲད། ད་ཁོང་ཁྱེད་ཚོ་གི་ལེའོ་ཁྲི་འགར་ཟེར་ཚེ་ཁྲི་མཐོན་པོ་རྒྱབ་ཚོ། རེད་རེད་རེད་རེད། ཁྲི་དེ་ཆེན་པོ་བཟོ་རེད། མཐོང་ཆེན་པོ་བྱས། མཐོང་ཆེན་པོ་བཟོ། རེད་རེད། དེ་ནས་དེའི་སྐབས་སུ་འདྲ་ན་ཁྱོད་མི་མང་པོ་པ་ལ་འགྲོ་དགོས་ན་ཙེ་ད་ཚེ་གི་ཡ། ཁྱེད་ཅག་གི་སོར་འདྲ་བཟོ། རེད། མི་ཚང་མ་གི་རྒན་པད་མ་ཆོས་འབྱོར་ལྷན་ཞུགས་ཟེར། ཡ་ཙི་ཁུ་བཟོ་ས། དེ་འདྲ་གི་ཆ་བཞག་ན་བཟོ་དགོས་ན་ཁ་འཚོ་བ་ལ་དཀའ་ཁག་ཆེ་མི་གདའ། དེ་ནས་དེ་ཚང་ནས་བཟོ་དགོས་ན་ད་ཨ་རི་བའི་འགྲོ་བསྟན་པ་དགོན་པ་རེད། ཨོ་དེ་མི་ལེགས་གི་བཟོ་དགོས་ན་ཨ་རི་རྒྱལ་ཁབ་རིམ་པ་རེད་ག་ནས་སོང་ན་བཟོ་དགོས་ན་ང་ངག་ས་ཆུ་ཚར། ང་ངག་ཧྲེ་ཆུ་ཚར། དེ་བས་དེ་བཟོ་དགོས་ན་ངག་ལ། ཕན་པ་དང་གྲུབ་འབྲས་ཆེན་པོ་དང་། རེད། ཨོ་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ལ་ངོ་མ་གཏིང་ཟབ་པོ་རེད། འོ་རེད། ཨ་རེ་བཟོ་དགོས་ན་ད་ས་ཆ་བཙལ་གི་སྟེང་ན་ཨ་ན་རོགས་ཐུབ་རྒྱུ་དེ། ད་ངོ་མ་ཁོ་མི་ངག་གི་བསོད་ནམས་རེད་དེ་ཡོང་དགོས་པར་ཅན་གྱི་བཟོ་དགོས་ན་ཨ་རེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་བཟོ་དགོས་ན་དེ་ནི་ལྟ་དགོས་ན་མི་རིགས་ཀྱི་ངོ་མ་ཁོ་བསོད་ནམས་རེད་ད་ལས་བསམ་མེད་རེད། ཨོ་བོད་ཀྱི་བསྟན་པ་དེ་རུ་བོད་ཀྱི་མི་རིགས་སྲོལ་རྒྱུན་དེ་ད་རུང་ཉམས་རྒུད་དུ་བ་སོང་མི་ད་ལས་བསམ་མ་ད་ཚེ་དགའ་རྒྱུ་ཆེ། དེ་རེད། དགའ་རྒྱུ་ཆེ་ཤོས་དེ།